འོ་ཡ། ད་དེ་ནས་ང་ཚོ་ད་དེ་རེད། གང་སོགས་ལྷག་བཅས་ཞུས་ཟིན་བྱས། ད་དེ་ནས་ང་ཚོ་གང་སོགས་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་ནས་ཨ་ནི་གང་སོགས་རེད་ད། དྲུག་པ་འབྱེད་སྡུད་བཤད་པ་ཞེས་བྱས། ད་འབྱེད་སྡུད་ཞུ་གི་ཡིན་ད། ད་འབྱེད་སྡུད་ཟེར་ཡ་དེ་སུམ་ཅུ་པའི་གཞུང་ནང་ལ་ཡ་ག་འདྲ་ཞིག་གསུངས་ཡོད་རེད། རྗེས་འཇུག་ཡི་གེ་10་པོ་ལ་དྲུག་པ་སྦྱར་ན་འབྱེད་སྡུད་ཡིན་གསུངས་པ་རེད། ད་འབྱེད་སྡུད་ཟེར་ཡ་ཞིག་མ་ཞུ་དགོས་རེད་ད། རྗེས་འཇུག་ཡི་གེ་10་པོ་ལ་དྲུག་པ་སྦྱར་ཟེར་དུས་ཀྱི་འབྱེད་སྡུད་ཀྱི་ཕྲད་བཟོ་སྟངས་དང་འབྱེད་སྡུད་ཀྱི་ཕྲད་ཟེར་ཡ་དེ་གྲུབ་སྟངས་དེ་གསུངས་གནང་གི་རེད། དེ་ག་འདྲས་བཟོ་དགོས་རེད། ག་འདྲས་བྱེད་དགོས་ཟེར་ན། རྗེས་འཇུག་ཡི་གེ་10་ཡོད་རེད། རྗེས་འཇུག་ཡི་གེ་10་དེ་ཡོད་རེད་བ། རྗེས་འཇུག་ཡི་གེ་10་པོ་དེ་ལ་ཡ་དྲུག་པ་སྦྱར་ཤོག་ཟེར། རྗེས་འཇུག་ཡི་གེ་10་པོ་དེ་ལ་ཡ་རྗེས་འཇུག་ཡི་གེ་དྲུག་པ་སྦྱར་ཟེར། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་མ་རེད་འདུག་ཨང་། དྲུག་པ་མ་རེད་འདུག་ཨང་། རྗེས་འཇུག་ཡི་གེ་10་པོ་ལ་ཡ་དྲུག་པ་རེ་རེ་སྦྱར་ཤོག་ཟེར་དུས་ད་གང་ག་ལ་མ་རེ་རེ་སྦྱར་ཤོག་གསུངས་ནས་གོ་ར་འདུག་ཟེར་བྱས། མ་རེ་རེ་སྦྱར་ཤོག་ཟེར་བྱས། འོ་འདུག་བྱས། དེ་རྗེས་འཇུག་ཡི་གེ་10་པོ་ལ་ཡ་དྲུག་པ་སྦྱར་ཟེར་དུས་མ་རེ་རེ་སྦྱར། མ་རེ་རེ་སྦྱར་བས་ཨ་ནི་ཡི་གེ་ག་རེ་ཆགས་པ་ཟེར་ན། གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ་ཟེར་བྱས། ཨ་ནི་ཡི་གེ་ཕྲད་དེ་དག་གྲུབ་ཀྱི་རེད། གང་གྲུབ་བསྡད་པའི་གི་ཕྲད་དེ་དག་གི་ནང་དོན་དུ་མ་སོགས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འབྱེད་སྡུད་ཀྱི་དོན་སྟོན་པར་བྱེད་ཀྱི་རེད་ཟེར་བྱས། འབྱེད་སྡུད་དོན་སྟོན་པར་བྱེད་ཀྱི་ཡོད་ཙང་ཨ་ནི་ཕྲད་དེ་དག་གི་མིང་ལ་ཡང་འབྱེད་སྡུད་ཞེས་ལབ་པ་རེད་ད། ད་དེ་ནང་བཞིན་ལེགས་བཤད་ལྗོན་དབང་ནང་ལ་ཡང་ཨ་ནི་སུམ་ཅུ་པའི་གཞུང་ནང་བཤད་བཞིན་པའི་གི་ནང་དོན་སྙིང་པོ་དེ་ད་གམ་ངམ་དམ་ནམ་བམ་མམ་འམ་རམ་ལམ་སམ། ཨ་ནི་བི་གའི་ད་དྲག་གི་དབང་གིས་ད་དྲག་རྗེས་སུ་སྦྱར་དགོས་པའི་གི་ཨ་ནི་མིང་གཞི་ཕོ་ཡིག་ཏ་ཡི་རྗེས་སུ་ལ་ཡ་ཨ་ནི་རྗེས་འཇུག་མ་ཡིན་པའི་མིང་གཞི་ཏ་ཡི་རྗེས་ལ་ཡ་ཨ་ནི་དྲུག་པ་རྗེས་འཇུག་མ་བྱས་པའི་གི་ཏམ་བྱས་བྱས། གང་ལྟར་འབྱེད་སྡུད་ཕྲད་11་བྱས་འདུག་གསུངས་གནང་གི་རེད་བ། གམ་ངམ་དམ་ནམ་བམ་མམ་རམ་ལམ་སམ་ཏམ་འབྱེད་སྡུད་དེ་བྱས་བྱས། རྩ་བའི་ཚིག་འདི་མ་གཏོགས་ཡོད་མ་རེད། ལེགས་བཤད་ལྗོན་དབང་ནང་ད་ག་རང་བསྡུས་པ་རེད། གམ་ངམ་དམ་ནམ་བམ་མམ་རམ་ལམ་སམ་ཏམ་འབྱེད་སྡུད་དེ་ཞེས་གསུངས་རེད། འབྱེད་སྡུད་ཕྲད་དེ་དག་ད་ཕྲད་གཞན་དབང་ཅིག་ཡིན་པས་ན། ཨ་ནི་ཕྲད་དེ་དག་གང་ལ་བྱ་བའི་གཞི་རྗེས་འཇུག་ག་རེ་ཡིན་མིན་སྟབས་བསྟུན་བྱེད་དགོས་ཡ་ཆགས་བསྡད་ཡོད་རེད། འདི་ཆགས་བསྡད་ཡོད་དུས་ཨ་ནི་སྟབས་བསྟུན་ག་འདྲས་བྱེད་དགོས་མེད་སྐད་ཆ་ཅིག་དྲིས་པས་ན། འདི་ལ་ཡ་ཨ་ནི་ལེགས་བཤད་ལྗོན་དབང་ནང་གསུངས་འདུག་ཨང་། གམ་ངམ་དམ་ནམ་རམ་ལམ་སམ་ཏམ་འབྱེད་སྡུད་དེ། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཞེས་སྦྱར་ལུགས་སྦྱར་སྟངས་དེ། འབྱེད་སྡུད་ཕྲད་11་པོ་དེ་རྗེས་འཇུག་གཞུག་གུ་སྦྱར་ལུགས་དེ། འདིའི་སྔོན་ལ་སླར་བསྡུ་བཤད་ཚར་བ་རེད། སླར་བསྡུ་བཤད་པའི་ཁ་ཐུག་ལ་ཡ་ཨ་ནི་གོ་ངོ་དོ་ནོ་བོ་མོ་རོ་ལོ་སོ་ཏོ་ཟེར་ཡ་དེ་ཚོ་ཨ་ནི་རྗེས་འཇུག་གཞུག་གུ་སྦྱོར་ལུགས་རྣམ་གཞག་ཅིག་མ་ཅིག་གསུངས་ཡོད་རེད། དེ་དང་མཐུན་པ་ཅིག་གཅིག་པ་གཅིག་རྐྱང་རེད་གསུངས་རེད་བ། གམ་ངམ་དམ་ནམ་རམ་ལམ་སམ་ཏམ་འབྱེད་སྡུད་དེ། སྦྱོར་ཚུལ་དེ་ཚོ་གང་ག་རྗེས་འཇུག་གཞུག་གུ་སྦྱར་སྟངས་དེ་སླར་བསྡུ་སྦྱར་སྟངས་དང་གཅིག་པ་གཅིག་རྐྱང་ཡིན་གསུངས་རེད། གཅིག་པ་གཅིག་རྐྱང་ཡིན་གསུངས་རེད། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཟེར། སླར་བསྡུའི་སྐབས་སུ་བཤད་ཡོད། དེ་དང་གཅིག་པ་གཅིག་རྐྱང་ཡིན། ད་ག་རེ་ཆགས་པ་རེད། གམ་ངམ་དམ་ནམ་བམ་མམ་རམ་ལམ་སམ་ཏམ་འབྱེད་སྡུད་དེ། སྦྱོར་ཚུལ་སླར་བསྡུའི་སྐབས་དང་མཚུངས་ཟེར་དུས་ད་ག་རེ་ཆགས་རེད། སླར་བསྡུའི་སྐབས་སུ་དྲག་ཡོད་ཏོ་དང་མཐའ་མེད་འོ། གཞན་རྣམས་མིང་མཐའི་བརྗོད་དོན་བྱ་གསུངས་སོང་ཨ། ད་དེ་ནང་བཞིན་བྱས་འབྱེད་སྡུད་སྐབས་སུ་དྲག་ཡོད་ཏམ་དང་མཐའ་མེད་འམ། གཞན་རྣམས་མིང་མཐའི་བརྗོད་དོན་བྱར་ཆགས་རེད་ད། དྲག་ཡོད་ད་དྲག་ཡོད་མཁན་ལ་ཡ་ཏམ། ཡང་འཇུག་ད་ཡོད་པའི་རྗེས་སུ་ཏམ་བྲིས་ཡ་རེད། དྲག་ཡོད་ཏམ་དང་མཐའ་མེད་འམ་ཞེས་བྱས། རྗེས་འཇུག་མེད་པའི་མཐའ་མེད་གཞུག་གུ་ལ་འམ་བྲིས་ཡ་རེད། གཞན་དེ་ཚོ་ཚང་མ་ལོ་རང་གི་མིང་མཐའི་རྗེས་འཇུག་ག་རེ་སླེབས་ཀྱི་འདུག་དེ་དེ་དང་མཐུན་པར་ཅིག་སྦྱར་ཤོག། མིང་གི་མཐའ་ལ་རྗེས་འཇུག་ག་འདུག་ན་གམ། ང་འདུག་ན་ངམ། ད་འདུག་ན་དམ། ན་འདུག་ན་ནམ། བ་འདུག་ན་བམ། མ་འདུག་ན་མམ། ར་འདུག་ན་རམ། ལ་འདུག་ན་ལམ། ས་འདུག་ན་སམ་ཞེས་སྦྱར་ཤོག། ཏམ་དེ་ད་དྲག་གཞུག་གུ་སྦྱར་ཤོག། འམ་དེ་རྗེས་འཇུག་མེད་པའི་མཐའ་མེད་གཞུག་གུ་སྦྱར་ཤོག། རྗེས་འཇུག་འ་ཡི་གཞུག་གུ་ཁོ་རང་ཐོབ་ཀྱི་རེད་བ། རང་གི་མིང་དེ་རྗེས་འཇུག་འ་དང་མཐུན་པར་བྱས། རྗེས་འཇུག་འ་ཡི་གཞུག་གུ་འམ་མཐུན་པ་རེད། ཨ་ནི་མཐའ་མེད་གཞུག་གུ་འདུག་སེ་སྦྱར་ཤོག་ཅེས་གསུངས་གནང་རེད་ད། དྲག་ཡོད་ཏམ་དང་མཐའ་མེད་འམ། གཞན་རྣམས་མིང་མཐའི་བརྗོད་དོན་བྱར་ཟེར། དེ་ཚོ་ད་དམིགས་བསལ་ཟུར་དུ་ཞུ་མི་དགོས་པ་བྱས། ཁ་སང་སླར་བསྡུའི་སྐབས་སུ་ལ་ཡ་སྦྱར་སྟངས་ཞུས་ཟིན་པ་རེད་བ། ཡ་ད་བྱས་ན། ད་འབྱེད་སྡུད་ཀྱི་ཕྲད་གྲུབ་སྟངས་དང་འབྱེད་སྡུད་ཕྲད་རང་གང་ལ་བྱེད་པའི་རྗེས་འཇུག་ག་རེ་ག་རེ་ཡིན་མིན་སྦྱོར་ཚུལ་དེ་མར་ཞུས་ཟིན་པ་རེད། ད་འོ་ན་འབྱེད་སྡུད་ཟེར་ཡག་གི་ཨ་ནི་ཚིག་ཁོ་རང་གི་ནང་དོན་དུ་མ་སོང་ག་རེ་ཆགས་པ་རེད་ཟེར་ན། འབྱེད་སྡུད་ཟེར་གཉིས་དང་། རྗེས་དུས་གམ་སུ་ཕྲད་11་པོའི་གི་ཨ་ནི་རང་གི་བསྟན་བྱ་དེ་མ་སོགས་བསྟན་དོན་དེ་རྒྱས་པ་དང་བསྡུས་པའི་དོན་བསྟན་གྱི་རེད་ཅེས་གསུངས་རེད། རྗེས་ཟེར་ཡ་དེ་རྒྱས་པ་ཆགས་རེད་ད། རྒྱས་པའི་དོན་བསྟན་གྱི་ཡོད་ཙང་རྗེས་ཟེར། དེ་ཙམ་དུ་མ་ཟད་བསྡུས་པའི་དོན་བསྟན་གྱི་ཡོད་ཙང་བསྡུས་པ་ཞེས་གསུངས་དང་། བསྡུས་པ་ཞེས། ཡ་ད་འོ་ན་རྒྱས་པ་ཟེར་དུས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། རྒྱས་པ་ཟེར་ཡ་དེ་ཨ་ནི་ཏོག་ཙམ་ཅིག་གསལ་ཁ་བཏོད་པས་ན། དབྱེ་བ་འབྱེད་པ་ཟེར་ཡ་ཞིག་དབྱེ་བ་འབྱེད་པ་ཟེར་ཡ་ཞིག་ལ་ད་རྒྱས་པ་ཟེར་ཡ་ཞིག་གོ་རེད་ད། རྒྱས་པ་ཟེར་ཡ་ཞིག་དབྱེ་བ་འབྱེད་པ། ད་དབྱེ་བ་འབྱེད་པ་ཟེར་ཡ་དེ་ཚིག་དེ་ཕ་གིའི་བསམ་བློའི་ནང་ཅིག་གསལ་ཆ་རེ་ཞེ་དྲག་སླེབས་མི་འདུག་ན། ཨ་ནི་ཁ་སྐད་ནང་ལ་ཡ་ད། ཁྱད་པར་ཕྱེ་བ་ཟེར་ཡ་ཞིག་ཁྱད་པར་ཕྱེ་བ་ཟེར་ཡ་ཞིག་ཁྱད་པར་ཕྱེ་བ་ཟེར་ད་སྐད་ཆའི་ནང་དེ་ཡོང་གི་རེད་བ། ཁྱད་པར་ཕྱེ་བ་ཟེར། ཁྱད་པར་ཕྱེ་བ་ཟེར། ད་ཁྱད་པར་ཕྱེ་བ་ཟེར་ཡ་དེ་ཆགས་འདུག་ཁྱད་པར་ཕྱེ་བ་དེ་ད་ནང་དོན་ག་འདྲ་ཞིག་ལ་ཆགས་ཀྱི་ཡོད་རེད་ཟེར་ན། ཁྱད་པར་ཕྱེ། ཁྱད་པར་ཕྱེ་བ་དེ་ད་ཧ་གོ་མི་ཐུབ་ན་ཕལ་ཆེར་ད་ཡང་དེ་སོ་སོ། སོ་སོར་ཕྱེ་བ་ཟེར་ནས་འགྲིག་གི་འདུག་ད་སོ་སོར་ཕྱེ་བ། སོ་སོ་ཕར་ཅིག་ཕྱེ་བ་ཟེར། སོ་སོར་ཕྱེ་བ་ཟེར། ད་དོན་བསྡུ་ན་ཁོ་རང་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ན། ཨ་ནི་སྐད་ཆའི་ནང་དོན་ད་ང་ཚོ་དེ་དཔེ་བཟོ་རེ་བཞིན་ད། བཀྲམ་པ་ཟེར་ཡ་ཅིག་ལ་ད་ཆགས་འགྲོ་གི་རེད། བཀྲམ་པའི་གི་དོན་དག་ཅིག་ལ་ཡ་ད། སོ་སོར་ཕྱེ་བ། ཁྱད་པར་ཕྱེ་བ་ཟེར་དུས་བཀྲམ་པའི་གི་དོན་དག་ཅིག་ལ་ད་ཨ་ལས་འདི་ཨ་ལས་དེ་འདྲའི་བསམ་བློ་ཁྱེད་རང་ཚོ་བསམ་བློའི་ནང་འདི་ཞོག་ཞོག་ཨ། ད་ལས་ཏོག་ཙམ་ཞུས་བྱས་ན་འགྲིག་གི་འདུག་ང་རང་ཚོ་མི་སྒེར་ཅ་ལག་དུ་མ་སོ་ཅིག་བཀྲམ་ཡག་ཅིག་ཡོད་རེད། བསྡུ་ཡག་ཅིག་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་ཕ་གིའི་དུག་ལོག་དེ་ཚོ་ཕྲེང་དྲུག་བརྒྱབ་བྱས་ཆུ་ལོག་ལ་ཡ་སྐམ་བྱས་དུག་ལོག་གང་ཕར་ཆུ་ལོག་བཀྲམ་བཞག་རེད། དུག་ལོག་གང་ལ་ཆུ་ལོག་མར་བཀྲམ་བཞག་རེད། བཀྲམ་བཞག་དུས་ག་འདྲས་བཀྲམ་དགོས་པ་རེད། སོ་སོ་ཕར་ཅིག་ལོགས་ཀ་ལོགས་ཀ་ལོགས་ཀ་ཅིག་གིས་ད་སོ་སོ་ལོགས་ཀ་ལོགས་ཀ་ཕྱེ་ཅིག་འདུག་བྱེད་བསྡད་ཀྱི་འདུག་ཨ། དེ་འདྲས་ཅིག་ལ་ད་འབྱེད་པ་ཟེར་ཡ་ཆགས་རེད། སོ་སོ་ཕར་དབྱེ་བ་ཕྱེ་བ། ལོགས་ཀ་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 བཟོས་བཞག་པ་ཅིག་ལ་ཡ་ད་སོ་སོར་ཕྱེ་བ། མར་བཀྲམ་པ་ཟེར། དུག་ལོག་བཀྲུས་ཚར་བ་དང་ཕྲེང་དྲུག་དེ་ཚོ་གང་ག་ལོགས་ཀ་ལོགས་ཀ་ཅིག་བཀྲམ་བཞག་གཅིག་སྒང་ལ་གཅིག་བཙག་འཐུ་རྒྱག་གི་བསྡད་ན་སྐམ་གི་མ་རེད་བ། ཕར་གང་ག་བཀྲམ་བྱས་ཕ་གིའི་ཉི་མ་ལ་སྐམ་བཞག་པ་རེད། དེ་ཚོ་དུག་ལོག་བཀྲམ་བཞག་པ་རེད། ད་བཀྲམ་ཚར་བ་དེ་ཚོ་ཨ་ནི་གཅིག་སྐམ་ཚར་བའི་ཁ་ཐུག་ལ་ཨ་ནི་བསྡུ་གསོག་རྒྱག་ཡ་ཅིག་རིགས་གཉིས་ཡོད་རེད་བ། རིགས་གཉིས་ཡོད་རེད། དེ་ནས་གཞི་བསམ་བློ་བཏང་བྱས་ད་ད་ལྟ་འབྱེད་པ་ཟེར་ཡ་དེ་མར་བཀྲམ་པའི་གི་ནང་དོན་ཅིག་ལ་ཡ་བསམ་བློ་འཁོར། བསྡུས་པ་ཟེར་ཡ་གང་བཀྲམ་བཞག་པའི་གི་ཕ་གིའི་ཡོད་བསྡད་པའི་གི་ཅ་ལག་དེ་ཚུར་རུབ་རུབ་བཟོས་པའི་བསྡུ་གསོག་བརྒྱབ་པའི་ནང་དོན་ཅིག་ལ་ཡ་གོ་དགོས་རེད། གོ་དགོས་རེད་ད། ད་དེ་ང་ཚོ་ད་ལྟ་དེ་ཕ་གིའི་དུག་ལོག་ཡར་མར་ཅིག་གིས་བསྡུ་གསོག་བརྒྱབ་པ་དང་བཀྲམ་པ་ཟེར་ཡ་སྐད་ཆ་བཤད་པ་རེད། ད་ལྟ་དེ་གཞུང་ནང་ལ་ཡ་འབྱེད་པ་དང་བསྡུས་པ་ཟེར་དུས་དགོས་ན་ད་སྐད་ཆའི་ནང་འགྲོ་དགོས་རེད་བ། སྐད་ཆའི་ནང་དོན་ནི་ཕར་ཅིག་སོ་སོ་ཕར་ཅིག་ལོགས་ཀ་བཤད་ཡ་ཅིག་དང་ཡང་ཚུར་རུབ་རུབ་བཟོས་བྱས་ཅིག་བསྡུ་གསོག་བརྒྱབ་བྱས་སྐད་ཆ་བཤད་བསྡད་ཡ་རིགས་གཉིས་ཡོད་རེད། དེ་གཉིས་ཡོད་ཙང་ཨ་ནི་འབྱེད་པ་དང་བསྡུས་པ་ཟེར་ཡ་ཆགས་བསྡད་པ་རེད། ཨ་ཡ་ད་ལས་དོན་དུ་གསལ་པོ་ཆགས་ཀྱི་མེད་པས་ན། ཨ་ནི་དཔེར་ན་འདིར་བ་ད། ང་རང་ཚོ་ཕ་གིའི་ད་ནང་དོན་དང་ནང་སང་གླེང་དགོས་རེད། ཅ་ལག་དང་མ་སོགས་ཅིག་གིས་བཀྲམ་ཕྱིན་ཆད་ལ་ཡ། བཀྲམ་དགོས་ཕྱིན་ཆད་ལ་ཡ་སྔོན་ལ་ཡ་ཅ་ལག་དེ་ཕ་གིའི་གནས་སྟངས་ག་འདྲ་ཞིག་བསྡད་ཡོད་རེད། རུབ་རུབ་བྱས་བསྡད་བཞག་པ་རེད། རུབ་རུབ་བྱས་རུབ་རུབ་བྱས་བསྡད་པ་རེད། ད་བཀྲམ་པ་དང་རུབ་པ་ཟེར་ཡ་ཁོ་གཉིས་རུབ་རུབ་བྱས་པ་དེ་གཉིས་ད་ཁོ་གཉིས་ཀྱི་རུབ་པ་ཟེར་ཡ་དེ་གཉིས་པའི་ཁ་གཏད་སོར་ཆགས་འདུག་ར། མ་བཀྲམ་སྔོན་ལ་ཡ་ཅ་ལག་དེ་ཚོ་ག་རེ་ཡོད་རེད། རུབ་རུབ་བྱས་ཡོད་རེད། ཕྱོགས་རུབ་རུབ་ཟེར་ཡ། ད་རུབ་རུབ་ཟེར་ཡ་དེ་བསྡུས་པ་དེ་ཚོ་གཅིག་པ་རེད། ད་ཕྱོགས་གཅིག་ཏུ་བསྡུས་པ་ཟེར་ཡ་ད་དེ་ཚོ་ད་ལྟ་མར་ཞུ་གི་རེད། ཕྱོགས་གཅིག་ཏུ་བསྡུས་པ་ཟེར་ཡ་ད་རུབ་རུབ་ཟེར་རེད། བཀྲམ་ཕྱིན་ཆད་ལ་ཡ་ཨ་ལས་བཀྲམ་དགོས་ཕྱིན་ཆད་ལ་ཡ་ཅ་ལག་དེའི་གནས་སྟངས་དེ་རུབ་རུབ་བྱེད་དགོས། རུབ་རུབ་མེད་པ་བྱས་བཀྲམ་བཞག་པ་ཁོ་རང་ལ་ཡ་བཀྲམ་ཤོག་ཟེར་ཡ་ཁས་མ་མི་ཁས་བཀྲམ་བཞག་བཀྲམ་དགོས་ཀྱི་མི་འདུག་མི་ཁས་བཀྲམ་བཞག་ཟེར་གི་རེད་བ། བཀྲམ་ཕྱིན་ཆད་ལ་སྔོན་ལ་ག་རེ་དགོས་ཀྱི་རེད། རུབ་རུབ་ཅིག་དགོས་ཀྱི་རེད། རུབ་ཕྱིན་ཆད་ལ་ཡ་རུབ་རུབ་བཟོ་དགོས་ན་སྔོན་ལ་ཡ་ཅ་ལག་དེའི་གནས་སྟངས་ག་འདྲ་ཞིག་བལྟ་དགོས་པ་རེད། ཕར་ཁ་ཐོར་བྱས་ལོགས་ཀ་བཀྲམ་བཞག་པ་ཅིག་དགོས་ཀྱི་རེད་བ། ལོགས་ཀ་བཀྲམ་བཞག་པ་ཅིག་དགོས། དེ་ནང་བཞིན་བསམ་བློ་བཏང་བྱས། བསམ་བློ་དེ་ནང་བཞིན་བཏང་བྱས། ད་འབྱེད་པའི་དཔེར་བརྗོད་བཟོས་པའི་ཁ་ཐུག་ལ་ཡ། འབྱེད་པ་ཟེར་དུས་མར་བཀྲམ་པའི་དོན་དག་ལ། བཀྲམ་པའི་གི་སྐད་ཆ་ཅིག་བཤད་པའི་ཁ་ཐུག་ལོགས་ཀ་ལོགས་ཀ་སོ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 ་མར་བཤད་ཡག་གི་སྐད་ཆ་ཅིག་བཤད་ཕྱིན་བཤད་དགོས་ཀྱི་ཡོད་ན་སྔོན་ལ་ཡ་ག་འདྲ་ཞིག་དགོས་ཀྱི་རེད། སྔོན་ལ་ཡ་ཕ་གིའི་བརྗོད་པ་དེ་མ་བཟོ་ཅིག་རུབ་རུབ་ཅིག་དང་ཅིག་རྡོག་རྡོག་ཅིག་དགོས་ཀྱི་རེད་བ། ཚིག་དོན་གཅིག་ནང་ཡ་ནང་དོན་ག་རེ་ཡོད་ནའི་དེ་ཛར་ཛུར་མང་པོ་ཅིག་འདི་ནང་ནོ་ཅིག་བསྡུས་ཅིག་རྡོག་རྡོག་ཅིག་བཟོས་ཅིག་སྐད་ཆ་བཤད་དགོས་ཀྱི་རེད་བ། བྱས་ཙང་འདི་ཆགས་པ་རེད་ད། ད་ཨ་ལས་མར་ཞུ་གི་ཞུ་གི་ད་སྡུད་པ་ཟེར་དུས་སྒོ་ནས་ག་རེ་བྱས་པ་ཟེར་ན། ཕྱོགས་གཅིག་ཏུ་སྡུད་པ། སྡུད་པ། ཕྱོགས་གཅིག་ཏུ་སྡུད་པ་བྱས། ཕྱོགས་གཅིག་ཏུ་སྡུད་པ་ཟེར་དུས་ད་ཕྱོགས་གཅིག་ལ་ཚུར་རུབ་རུབ་བཟོས་བཞག་པ་ཟེར་བ་ད་ཆགས་པ་རེད། ཕྱོགས་གཅིག་ལ་ཚུར་རུབ་རུབ་བཟོས་བཞག་པ་རེད། ཕྱོགས་གཅིག་ལ་ཚུར་རུབ་རུབ་བཟོས། རུབ་རུབ་བཟོས་པའི་གི་འགལ་ཟླ་དེ་ག་རེ་ཟེར་ན། ཕར་ལོགས་ཀ་བཀྲམ་བཞག་པ་དེ་རེད། ལོགས་སུ་བཀྲམ་བཞག་པ་ཅིག་རེད། དེ་དུས་ད་ད་ལྟ་དེ་འབྱེད་པ་དང་སྡུད་པ་ཟེར་ཡག་གི་ཁྱེད་རང་ཚོ་བསམ་བློའི་ནང་གཅིག་བཀྲམ་བཞག་པ་ཅིག་དང་ཚུར་རུབ་བཞག་པའི་གི་ནང་དོན་ཅིག་ཆགས་ཀྱི་འདུག་དེ་སྐད་ཆའི་ནང་ག་འདྲ་ཆགས་པ་རེད་ཟེར་ན། སྐད་ཆའི་ནང་ད་འབྱེད་པའི་དཔེར་བརྗོད་བཟོ་དགོས་འདུག་ནས་སྔོན་ལ་སྐད་ཆ་དེ་བཤད་དུས་སྒོ་ནས། མར་མ་བཀྲམ་སྔོན་ལ་ཡ་བཀྲམ་དགོས་ཀྱི་ཡོད་ན་རུབ་རུབ་ཅིག་དགོས་ཀྱི་ཡོད་པ་དེ་བསམ་བློ་བཏང་བྱས། འབྱེད་པའི་དཔེར་བརྗོད་བཟོས་པའི་ཁ་ཐུག་སྔོན་ལ་རུབ་རུབ་ཅིག་དགོས་ཀྱི་རེད། རྡོག་རྡོག་ཅིག་རྡོག་རྡོག་ཅིག་དགོས་ཀྱི་རེད། ད་རྡོག་རྡོག་དཔེར་ན་ཆ་བཞག་པ་ན་ང་རང་ཚོ་ཡང་བོད་ཆོལ་ཁ་གསུམ་སྟེ་ཟེར་བྱས། བོད་ཆོལ་ཁ་གསུམ་ཡོད་རེད་ཟེར་ལབ་རེད་བ། ཆོལ་ཁ་གསུམ་ཟེར་དུས་ད་སྐད་ཆ་བརྗོད་པ་འདིའི་ནང་ལ་གསུམ་ཡོད་རེད་ཟེར་ལབ་མ་གཏོགས་གསུམ་དེ་ག་རེ་ག་རེ་ཡིན་མིན་ཁ་གསལ་མེད་པ་བྱས་རྡོག་རྡོག་གཅིག་ནང་རྡོག་སྒྲིལ་བྱས་སྐད་ཆ་བཤད་སོང་ང་། གསུམ་ཟེར་རྡོག་རྡོག་གཅིག་བཟོས་སོང་ང་། བོད་ཆོལ་ཁ་གསུམ་ཡོད་རེད། བོད་ཆོལ་ཁ་གསུམ་སྟེ་ཟེར་ཨ་ནི་མར་བཀྲམ་ཡོད་དེ། ད་མར་བཀྲམ་དགོས་དུས་སྒོ་ནས་ཨ་ནི་མདོ་སྟོད་དམ། དབུས་གཙང་ངམ། མདོ་སྨད་བཅས་ཡིན་ནོ་ཟེར་ཕར་ལོགས་ཀ་ཞིག་བཀྲམ་བཞག་དང་ལོགས་ཀ་བཀྲམ་བཞག་དང་། བྱས་ཙང་འབྱེད་པ་ཟེར་ཡ་དེ་གི་དཔེར་བརྗོད་བཟོས་པའི་ཁ་ཐུག་ལ་ཡ་དབྱེ་གཞི་སྔོན་དུ་བཀོད་ནས་དབྱེ་བ་མཇུག་ཏུ་བཤད་པའི་གི་ནང་དོན་ཅིག་ལ་ཡ་ད་འབྱེད་པ་ཟེར་གྱི་རེད། ད་དབྱེ་གཞི་ཟེར་དུས་སོ་སོ་ལོགས་ཀ་བཟོ་ཡག་གི་གཞི་དེ་མ་སོང་དེ་རྡོག་རྡོག་དེ་སྔོན་ལ་ཕར་བཤད་བྱས་ཨ་ནི་དེ་ནས་ཕར་ལོགས་ཀ་བཀྲམ་དགོས་ཡ། གྲངས་འདྲེན་ཁ་གྲངས་བཤད་དགོས་ཡ་དེ་གཞུག་གུ་བཤད་ཡ་ཅིག་ལ་ཡ་ད་འབྱེད་པ་ཟེར་ཡ་ཅིག་དབྱེ་གཞི་སྔོན་དུ་བཀོད་ནས་དབྱེ་བ་མཇུག་ཏུ་བཤད་པའི་གི་ནང་དོན་ཅིག་ལ་ཡ་ད་འབྱེད་པ་ཟེར་ཡ་རེད། ད་གང་ལྟར་ཕ་གིའི་གཉིས་ཚན་གསུམ་ཚན་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། དབྱེ་བ་འདྲེན་པ་ནང་བཞིན་བྱས་བྱས་གཉིས་ཚན་གསུམ་ཚན་གྲངས་འདྲེན་བརྩི་རྒྱུ་ཡོད་པའི་རྣམ་གཞག་ཚང་མ་ལོག་ལ་ཡ་ཨ་ནི་འདུག་བྱས་བྱས་བེད་སྤྱོད་བཏང་ཡ་རེད། བེད་སྤྱོད་བཏང་ཡ་རེད། ད་ང་རང་ཚོ་དཔེར་ན་ཆ་བཞག་ན་སློབ་ཚན་ལྔ་སྟེ་ཟེར། སློབ་ཚན་ལྔ་ཡོད་རེད་ཟེར་ལབ་བྱས་རྡོག་རྡོག་ལབ་རེད། སློབ་ཚན་ལྔ། སློབ་ཚན་ལྔ་ནི་ཟེར་ནས་སློབ་ཚན་ལྔ་སྟེ། ད་སློབ་ཚན་གཅིག་བོད་ཡིག་ཡིན་པ་བྱས། གཅིག་དབྱིན་ཇི་ཡིན་པ་བྱས། གཅིག་ཨང་རྩིས་ཡིན་པ་བྱས། གཅིག་ཚན་རིག་ཡིན་པ་བྱས། གཅིག་འདུག་བྱས་བྱས་ཨ་ནི་སྤྱི་ཚོགས་ཡིན་པ་འདུག་སེ་སྐད་ཆ་བཤད་ཡོང་དུས་རེད་བ། ད་ང་ཚོ་སྐད་ཆའི་ནང་འདི་ལ་ཡོད་ན་སློབ་ཚན་ལྔ། སློབ་ཚན་ལྔ་ཡོད་རེད། ག་རེ་རེད་ཟེར་ན་ཨ་ནི་བོད་ཡིག་དང་དབྱིན་ཇི་དང་ཨང་རྩིས་དང་ཚན་རིག་དང་སྤྱི་ཚོགས་རེད་ཟེར་སྐད་ཆ་བཤད་བསྡད་ཡོད་རེད་བ། འདི་སྐད་ཆ་བཤད་དུས་དང་པོ་ཕ་གིའི་རྡོག་རྡོག་ཞིག་སློབ་ཚན་ལྔ་ཡོད་རེད་ཟེར་རྡོག་རྡོག་ཅིག་བཤད་རེད། ལྔ་ཡོད་དེ་བས་དེ་འདི་རེད་ད་ཟེར་མ་ཞིག་བཀྲམ་ཡོང་གི་ཡོད་ཙང་ད་འབྱེད་པ་ཟེར་ཡ་ཆགས་པ་རེད། འབྱེད་པ་ཟེར་སློབ་ཚན་ལྔ་སྟེ། བོད་ཡིག་ད་བོད་ཡིག་ཟེར་དུས་ཀ་ནས་རྗེས་འཇུག་ག་རེ་སླེབས་ཡོད་ར། བོད་ཡིག་ཟེར་དུས་ད་ད་ལྟ་འབྱེད་སྡུད་ཕྲད་རྒྱག་ར། བོད་ཡིག་ཟེར་དུས་ཀ་ནས་རྗེས་འཇུག་ག་རེ་སླེབས་ཡོད་དང་། བོད་ཡིག་གམ། དབྱིན་ཇི། དོ་བ་ཡ་བཏགས་ཨི་གུ་ཨི་ན་དབྱིན། ཇ་གི་གུ་ཇི། དབྱིན་ཇི་འམ། ཨ་ནི་ཨང་རྩིས་ཟེར་དུས་ཀ་ནས་ར་ཙ་བཏགས་རྩི་གི་གུ་རྩི་ས་རྩིས། ཨང་རྩིས་སམ། ཞེས་ཨ་ནི་ག་རེ། ཨ་ཡ། ཨ་ནི་ད་སྤྱི་ཚོགས། སྤྱི་ཚོགས། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ཚ་ན་རོ་ཚོ་ག་ས་ཚོགས། སྤྱི་ཚོགས་སམ། ཨ་ནི་ག་རེ་ཟེར་ད། ཅེས་ད་འདི་ཨ་ལས་སློབ་ཚན་ལྔ་ཅིག་མར་བྲིས་ཡོད་རེད་བ་འདུག་སློབ་ཚན་ལྔ་སྟེ་བྱས། ཨ་ནི་སློབ་ཚན་ལྔ་ཡོད་རེད། དེ་ནས་བོད་ཡིག་བོད་ཡིག་གམ་བྱས་རེད་བ། དེ་ནས་དབྱིན་ཇི་འམ་བྱས། དབྱིན་ཇི་འམ། དེ་ནས་ཨང་རྩིས་སམ་བྱས། གསུམ་བྱས། ཨ་ནི་ སྤྱི་ཚོགས་སམ། ཨ་ནི། ད། རྒྱལ་རབས་བཅས་ཡིན་ནོ་ཟེར་ག་བྱས་ནས་ནི་བཅས་ཡིན་ནོ་ཟེར་བྱས། འདུག་བྱས་ཏེ་གང་ལྟར་དེ། སློབ་ཚན་ལྔ་དེ་ཟེར་དུས་སྒོ་ནས་བརྗོད་པ་གཅིག་ནང་ལ་ཡ་ཨ་ནི་ཚུར་རྡོག་བསྡུས་བྱས་མར་བཤད་པ་རེད། དེ་གང་བཤད་བཤད་པའི་གི་རྡོག་རྡོག་དེ་རུབ་བྱས་པ་དེ་མར་བཀྲམ་ཡོང་དུས་སྒོ་ནས་བཀྲམ་ཡག་ཆེད་དུ་ལྷག་བཅས་ཕྲད་ཞིག་བེད་སྤྱོད་མཁན་རང་གི་བརྗོད་བྱའི་དོན་སློབ་མ་འདི་བྱས་ཨ་ནི། བོད་ཡིག་གམ་དབྱིན་ཇིའམ་ཨང་རྩིས་སམ་སྤྱི་ཚོགས་སམ་རྒྱལ་རབས་བཅས་ཡིན་ནོ་ཞེས་ལབ་དུས་ནི་མར་བཀྲམ་པ་རེད། བརྗེས་པ་རེད། བརྗེས་པ་རེད། དབྱེ་གཞི་སྔོན་དུ་བཀོད་ནས་ཟེར་དབྱེ་གཞི་འདི་རེད། སྔོན་ལ་བེད་སྤྱོད་བཏང་། དབྱེ་གཞི་སྔོན་ལ་ཨ་ནི་དབྱེ་བ་མཇུག་ཏུ་བཤད་པ་དེ་ཨ་ནི་བརྗེ་བའི་དཔེ་བརྗོད་བྱས། ད་སྡུད་པའི་དཔེ་བརྗོད་ལ་ཡ་དཔེ་བརྗོད་གཅིག་པ་གཅིག་རྐྱང་རེད། དཔེ་བརྗོད་གཅིག་པ་གཅིག་རྐྱང་རེད། སྡུད་པའི་ཁ་ཐོག་ལ་ཡ་སྡུད་པ་ཟེར་ཚུར་རུབ་པའི་དོན་དག་རེད་བ། ཚུར་རུབ་རུབ་བཟོ་དགོས་ན་སྔོན་ལ་ཡ་ཕ་གིའི་རུབ་ཡག་གི་ཅ་ལག་དེའི་གནས་སྟངས་དེ་ག་འདྲ་ཞིག་བསྡད་དགོས་རེད་ཟེར་ན་བཀྲམ་བཞག་པ་ཅིག་དགོས་རེད་བ། བཀྲམ་བཞག་པ། དེ་དུས་སྔོན་ལ་བཀྲམ་བཞག་པ་ཅིག་དགོས་ཀྱི་ཡོད་ཙང་བཀྲམ་བཞག་པ་དེ་ཚུར་རུབ་དགོས་པ། དེ་ཡིན་དུས་སྒོ་ནས་བཀྲམ་བཞག་པ་འདི་རེད། འདི་བཀྲམ་བཞག་དུས་སྒོ་ནས་ད་དེ་སྔོན་ལ་བེད་སྤྱོད་བཏང་བྱས་བོད་ཡིག་གམ་དབྱིན་ཇིའམ་ཨང་རྩིས་སམ་སྤྱི་ཚོགས་སམ་རྒྱལ་རབས་བཅས་ནི་སློབ་ཚན་ལྔ་ཡིན་ནོ་ཞེས་ཚུར་ལབ་རྒྱུ་རེད་བ། ཕ་གིའི་དབྱེ་གཞི་དེ་མཇུག་ལ་མར་བཞག་དབྱེ་བ་སྔོན་ལ་ཡང་བཤད་བྱས་བེད་སྤྱོད་བཏང་ཡོང་དུས་སྒོ་ནས་འདི་ཆགས་པ་རེད། ག་སོགས་རེད། ག་སོགས་སྡུད་པ་ཟེར་ཡ་དཔེ་བརྗོད་ཆགས་པ་རེད་ད། ད་གང་ལྟར་ཕ་གིའི་གཉིས་ཚན་གསུམ་ཚན་གྱི་ཕ་གིའི་རྣམ་གཞག་ག་རེ་གསུང་རྒྱུ་ཡོད་པའི་ནས་དེ་ཚོ་གང་ཏོག་ཙམ་དཔེ་བརྗོད་བཟོས་ན་ཆོས་རྒྱལ་མེས་དབོན་རྣམ་གསུམ་སྟེ་ཟེར་ཡ་རེད་བ། མཁན་སློབ་ཆོས་གསུམ་སྟེ་ཟེར་བྱས་ཨ་ནི་སོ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 འི་མཚན་ག་རེ་སྨོས་རྒྱུ་ཡོད་ནས་དེ་ཚོའི་མཐའ་ལ་ཡ་མཚན་ཟུར་ལ་ཡ་རྗེས་འཇུག་ག་རེ་སླེབས་འདུག་བལྟས་བྱས་རྗེས་འཇུག་གོ་ར། རྗེས་འཇུག་དེ་དང་མཐུན་པའི་གི་ཨ་ནི་གམ་སོགས་ཕྲད་དེ་ཚོ་བེད་སྤྱོད་བཏང་བྱས་བཟོས་གནང་རྒྱུ་རེད། གང་བྱུང་ཨ། འོ་ཡ། འོ་ཡ། ད་བརྗེ་བ་ཟེར་ཡག་ཅིག་དང་སྡུད་པ་ཟེར་ཡག་ཅིག་ནང་དོན་འདུག་ཆགས་པ་རེད། ད་དེ་ནས་དེ་རིང་ད་ག་མཚམས་བཞག་ཞུས་ན། ཁོ་ན་འཇུག་ཅེས། ཡ་ཞུ། ཡ། ད་འདུག་ཟིན་ད། དེ་རིང་ང་རང་ཚོ། ཡ། ད་ག་སོགས་རེད། ཁ་སང་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་ནས། ད་ག་སོགས་རེད། ཕྲད་གཞན་དབང་ཅན་རྐྱང་པ་ཡིན་དེ་ངས་ད་ཁ་སང་འབྱེད་སྡུད་བཤད་པའི་སྐབས་ནས་ཚར་བ་རེད། རྗེས་འཇུག་ལ་ལྟོས་པའི་ཕྲད་ཟེར་ཡག་ཅིག་དང་། རྣམ་དབྱེ་དང་བཅས་པ་ཟེར་དུས་སྒོ་ནས་རྣམ་དབྱེ་ནང་ད་ལྟ་རྣམ་དབྱེ་ལྔ་པ་དང་རྣམ་དབྱེ་བརྒྱད་པ་དེ་ཞུ་རྒྱུ་ལྷག་བསྡད་པ་རེད་མ་གཏོགས་གཅིག་གི་ས་བཅད་ད་ག་ནང་ཡོད་བསྡད་པའི་གི་རྗེས་འཇུག་ལ་ལྟོས་པའི་ཕྲད་ཟེར་ཡག་དེ་ད་ཁ་སང་འབྱུང་ཁུངས་བཤད་པའི་ཁ་ཐུག་ལ། འབྱུང་ཁུངས་ཟེར་མ་རེད། འབྱེད་སྡུད་བཤད་པའི་ཁ་ཐུག་ལ་ཡ་ད་རྗེས་འཇུག་ལ་ལྟོས་པའི་ཕྲད་ཟེར་ཡག་གི་རྣམ་གཞག་དེ་ཞུས་ཟིན་པ་རེད། ད་དུས་རྒྱུན་ནས་ཁྱེད་རང་ཚོ་གི་ཕ་གིའི་ཨ་ནི་ཐུགས་སྣང་གནང་ཡག་ལ་ཡ། ད་རྗེས་འཇུག་ལ་ལྟོས་པའི་ཕྲད་ཟེར་ནས་མི་འདུག་ཕྲད་གཞན་དབང་ཅན་སྐབས་སུ་ལ་ཡ་ད། ཁོ་རྗེས་འཇུག་གཞན་དབང་དང་སྟབས་བསྟུན་བྱས་ཀྱི་ཡི་གེ་བྲིས་དགོས་ཡག་གི་ཕྲད་སོང་ཙང་། དེ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཡི་གེ་བྲིས་པའི་ཁ་ཐུག་ལ་ད་དོགས་ཟོན་གནང་ཡག་དེ་གནད་འགག་ཆེན་པོ་ཞེ་དྲག་རེད། མར་ཡི་གེ་བྲིས་པའི་ཁ་ཐུག་ལ་ཡ། རྗེས་འཇུག་སོ་སོའི་གཞུག་གུ་ལ་ཡ་ཕྲད་གང་དང་གང་ཐོབ་མིན་དེ་རྣམ་གཞག་དེ་ཏག་ཏག་བྲིས་མེད་པ་ཡིན་ན། བྲིས་མེད་པ་དེ་ང་རང་ཚོ་མིག་གིས་མཐོང་ཡག་རེད་བ། ཕ་གིའི་ཤོག་ཐོག་ལ་བཀོད་ཚར་དུས་མིག་གིས་མཐོང་ཡག་ཅིག་རེད། ནོར་ཡོད་ནའི་གསལ་པོ་ཅིག་མཐོང་བསྡད་ཡག་ཅིག་རེད། རེད་བ། ད་དོན་གྱི་ཆ་ནས་གནས་ཚུལ་ལོགས་ཀ་རེད་ཅེས་ཨ་ལས་རྩད་གཅོད་བྱེད་ཡག་ཅིག་རེད་བ། རྗེས་འཇུག་ལ་ལྟོས་པའི་ཕ་གིའི་ཕྲད་གཞན་དབང་ཅན་ཟེར་ཡག་མར་ཅིག་ཡིག་ཐོག་ལ་མར་བྲིས་པའི་ཁ་ཐུག་ཨ་ནི་ཕྲད་རང་ཉིད་རྗེས་འཇུག་ག་རེ་གཞུག་གུ་ལ་ཡ་ཐོབ་ཀྱི་ཡོད་མེད་ཏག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 ་ཕར་ཅིག་བྲིས་ཐུབ་ཡག་དེ་གནད་འགག་ཆེན་པོ་ཞེ་དྲག་རེད། གཙོ་བོ་མ་ཚར་ཅིག་ང་རང་ཚོ་འདི་གཅིག་པུ་སྐོར་ད། འདི་ཅིག་ཡོད་པའི་གི་ཐོག་ནས་ཨ་ནི་གཞི་ནས་ད་ཕྲད་སོ་སོའི་གི་ཕ་གིའི་བྱེད་ལས་དང་མ་སོང་ནང་དོན། ཁྱད་པར་ག་རེ་ག་རེ་བསྟན་གྱི་ཡོད་མེད་འདིའི་ཐོག་ནས་མར་ཅིག་དགོངས་པ་བཞེས་ཡག་རེད་བ། དེ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་། ཁོ་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་རིགས་དེ་ཚོ་ཡིན་ན་ཁོ་ཅིག་རྗེས་འཇུག་ཁྱད་པར་ལ་ལྟོས་དགོས་ཀྱི་མེད་ཙང་སོ་སོ་སྐབས་ཐོབ་ག་པར་བྲིས་དགོས་ཀྱི་དེ་འདྲའི་དེའི་ཁ་ཐུག་དེ་ཁོ་རྗེས་འཇུག་ག་རེ་ཡིན་མིན་ཁྱད་པར་གང་ཡང་མ་བྲིས་བཞག་ཡག་རེད། ད་ཕྲད་གཞན་དབང་ཅན་ཨི་ལྡན་རྣམ་དབྱེ་དང་ལ་དོན་ལ་སོགས་པ་དེ་འདྲ་འབྱེད་སྡུད་ལ་སོགས་པ་དང་འགལ་འདུ་ལྷག་བཅས་ལ་སོགས་པ་དེ་ཚོ་ཕ་གིའི་ཅིག་བརྗོད་བྱའི་ནང་མ་བྲིས་ནི་མ་གཏོགས་ཅིག་གི་རྗེས་འཇུག་ག་རེ་ཐོབ་སྟབས་བསྟུན་བྱེད་ཀྱི་མར་བྲིས་དགོས་མ་གཏོགས་དུས་རྒྱུན་ཁྱེད་རང་ཚོ་ད་དེ་འདྲས་ཀྱི་སྒྲིག་འཛུགས་ཐོག་ནས་ཅིག་ཕེབས་ཀྱི་མེད་ཚར་དུས་སྒོ་ནས་ད་སུམ་ཅུ་པའི་གཞུང་བསླབ་པའི་གི་དགོས་དོན་དེ། ཕ་གིའི་རྗེས་འཇུག་ཨ་ནི་གང་ཡིན་པ་དེ་རྗེས་འཇུག་དེ་ལ་ཡང་ཨ་ནི་ཕྲད་ ཚིག་ཕྲད་ལ་སོགས་པ་ག་རེ་ཐོབ་དགོས་ཡོད་མེད་རྣམ་གཞག་ཅིག་ད་སློབ་སྦྱོང་ཅིག་གནང་འགྲོ་དགོས་པ་རེད། དེ་ཡིན་དུས་དེ་གནང་ཚར་དུས་སྒོ་ནས་ད་སུམ་ཅུ་པའི་གཞུང་སློབ་སྦྱོང་གནང་པའི་རྗེས་ལ་ལམ་རྐྱང་ཁྱེད་རང་ཚོ་ད་ནང་དོན་གཏིང་ཟབ་པོས་ད་ག་ཚོད་ཤེས་མ་ཤེས་དེ་ང་ཚོ་ཨ་ལས་གང་སོགས་ཕར་ཅིག་ཞུ་ཐུབ་ཡ་ཁག་པོ་རེད། དེ་ལས་ཨ་ནི་རྗེས་འཇུག་ཞུ་དགོས་ལ་ཡ་ཨ་ནི་གཅིག་པའི་ཕྲད་ག་རེ་ག་རེ་ཐོབ་དགོས་མེད་རྣམ་གཞག་དེ་ཡིན་གཅིག་མིན་གཅིག་ཤེས་པ་གནང་དགོས་རེད། ད་དེ་གབ་ཅིག་འཁོར་ལོ་ཅིག་བྲིས་ཀྱི་བསྡད་པས་ན་ཨ་ནི་ཅིག་སུམ་ཅུ་པའི་གཞུང་ལ་ཡ་ཨ་ནི་ཕ་གིའི་སྦྱངས་པའི་གི་ཕ་གིའི་དྲི་མ་ཅིག་ཁ་ཡ་ཁྱོན་ནས་མེད་མཁན་ཆགས་འགྲོ་གི་རེད། བོ་བྱུང་ཨ། གང་ལྟར་འདུག་སེ་མ་ཅིག་ཁྲིད་རང་ཉིད་རྗེས་འཇུག་ཞུ་དགོས་སྦྱར་སྟངས་དེ་ཡག་པོ་ཅིག་ཕ་གིའི་བྲིས་ཐུབ་ཡིན་ནའི་མིས་བལྟས་པའི་ཁ་ཐུག་ལ་ཡ་དངོས་གནས་དེ་སློབ་སྦྱོང་ཡག་པོ་བྱས་ཤག་ལྟོས་དང་། རྗེས་འཇུག་འདིའི་ཞུ་དགོས་ལ་ཡ་ཕྲད་ཐོབ་སྟངས་དེ་ཏག་ཏག་སྦྱར་ཤག་སློབ་སྦྱོང་ཡག་པོ་བྱས་ཤག་ཟེར་ཡ་རེ་ཅིག་ཆགས་ཀྱི་རེད། དེ་ཁྱེད་རང་ཚོ་ཐུགས་ལ་ངེས་པ་གནང་ཡ་གལ་ཆེན་པོ་ཞེ་དྲག་རེད། དུས་རྒྱུན་སྣང་མེད་ཤོར་འགྲོ་གི་རེད། སྣང་མེད་ཤོར་འགྲོ་གི་རེད། སྣང་མེད་ཤོར་བསྡད་པ་དེ་ཚོ་ད་དེ་གཞུང་ཅིག་ཕར་ཅིག་ངོ་སྤྲོད་བྱས་དུས་སྒྲིག་འཛུགས་ཅིག་རྣམ་གཞག་ཅིག་ཁྱེད་རང་ཚོར་མར་ཞུས་ཡོད་རེད། ད་སྒྲིག་འཛུགས་དེ་ངེས་པའི་གི་ཐོག་ནས་སྒྲིག་འཛུགས་དེ་དེ་འདྲ་རེད་བསམ་པའི་བསམ་བློའི་ནང་བཞག་བཞག་ཡོད་མ་རེད། ཡི་གེ་བྲིས་པའི་ཁ་ཐུག་ལ་ཨ་ནི་ཕ་གི་ལག་ལེན་བཀལ་བྱས་ཕ་གི་བེད་སྤྱོད་བཏང་ཡ་རེད་ཅིག་མ་གཏོགས་ཅིག་གིས་ཨ་ནི་ཁ་ནས་སྐྱོར་རྒྱུ་ཡོད་པ་དེ་སྤུ་གུ་ཆུང་ཆུང་ལས་ཅིག་སྐྱོར་རྒྱུ་ཡོད་པ། འཛིན་གྲྭ་དང་པོ་གཉིས་པ་གསུམ་པ་ལས་ཨ་ནི་ཅིག་ལེགས་བཤད་ལྗོན་དབང་དེ་ཚོ་ཅིག་ས་སུ་ག་པ་དྲ་ད་དུ་ང་ད་ན་མ་ར་ལ་དུ་ཨ་ད་ཐ་མའི་ར་ད་རུ་ཟེར་བའི་གཞས་བཏང་སྟངས་ཅིག་བཏང་ཡ་ཡོད་རེད་བ། རེད་དེ། ད་ཁོང་ཚོ་ལ་ཡང་དེ་འདྲས་ཀྱི་ངོ་སྤྲོད་བྱེད་ཡ་དང་སྒྲིག་འཛུགས་ག་རེ་ཡིན་མིན་གྱི་ཕ་གིའི་ཅིག་གསལ་བཤད་ཅིག་མ་བྱུང་ཙང་ཐུགས་ཁག་ཡོད་མ་རེད། ད་ཁྱེད་རང་ཚོ་ད་ལྟ་གཞུང་འདི་བསླབས་པ་རེད། གསལ་བཤད་བྱུང་བ་རེད། སྒྲིག་འཛུགས་ཅིག་ངོ་འཕྲོད་པ་རེད། ད་ངོ་འཕྲོད་ཕྱིན་ཆད་ནས་ཨ་ནི་ཁྱེད་རང་ཚོ་ལམ་ཁ་ད་གའི་ཐོག་ལ་ཐད་དགོས་རེད་མ་གཏོགས་ཅིག་གིས་ད་དུང་ཡིན་ནའི་རང་ལང་ཆང་ལང་ཞིག་བྲིས་ཀྱི་བསྡད་པས་ན་ཨ་ནི་ཤེས་ཚར་ཡ་དང་བསླབ་ཚར་ཡ་ཁྱོན་ནས་མེད་མཁན་རེ་ཆགས་ཀྱི་རེད། དེ་ནས་ང་རང་ཚོ་ད་དེ། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ནང་གི་ཨ་ནི་ད་བདུན་པ་དུ་མ་སོ་འབྱུང་ཁུངས་ཆགས་པ་རེད། ད་འབྱུང་ཁུངས་དེ་ཕ་གིའི་ཁོ་རང་ས་བཅད་ནང་ཡོད་བསྡད་པའི་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ཟེར་ཡ་ས་བཅད་ཁོ་རའི་ནང་ལ་ཡ་དོན་ཚན་གཉིས་ཡོད་རེད། དོན་ཚན་གཉིས་ནང་ནས་དོན་ཚན་ག་རེ་ཆགས་རེད་ཟེར་ན་རྣམ་དབྱེ་རེད་དེ་རེད་བ། རྣམ་དབྱེ་སོང་ཙང་ད་ལྟ་ས་བཅད་དེ་ནང་མར་གསུངས་གནང་གི་ཡོད་རེད། རྗེས་འཇུག་ལ་ལྟོས་པའི་ཕྲད་ཡིན་པའི་རྒྱུ་མཚན་གྱིས་བཤད་ཀྱི་ཡོད་མ་རེད། རྣམ་དབྱེ་ཡིན་པའི་རྒྱུ་མཚན་གྱིས་ས་བཅད་དེ་ནང་མར་གསུངས་གནང་བ་དང་། འབྱུང་ཁུངས་ཟེར་ཡ་དེ་རྣམ་དབྱེ་ག་རེ་རེད། རྣམ་དབྱེ་ལྔ་པ་རེད་བ། འབྱུང་ཁུངས་རྣམ་དབྱེ་ལྔ་པ་རེད། འོན་ཡང་ད་རྗེས་འཇུག་གཞན་དབང་དང་བསྟུན་དགོས་ཀྱི་མེད་ཙང་དེ་ཡང་ཏོག་ཙམ་སྟབས་བདེ་ཡ་རེད། ནང་དོན་ཅིག་དོན་གྱི་རང་བཞིན་དོན་གྱི་ཆ་ཅིག་མ་ཅིག་དོན་གང་ལ་ཡང་འཇུག་པའི་རྣམ་གཞག་ཅིག་ཞུ་ཡ་ཅིག་མ་གཏོགས་རྗེས་འཇུག་དེ་དག་གི་གཞུག་གུ་ལ་ཡ་ཕྲད་དེ་དག་ཐོབ་མ་ཐོབ་ཀྱི་སྒྲ་ཡི་འཇུག་ཚུལ་རྣམ་གཞག་དེ་ཞུ་ཡ་གལ་ཡོད་མ་རེད། ད་འོ་ན་རྣམ་དབྱེ་ལྔ་པ་ལ་ཡང་འབྱུང་ཁུངས་ཟེར་གྱི་ཡོད་ན། འབྱུང་ཁུངས་ཟེར་ཡ་དེ་སུམ་ཅུ་པའི་རྩ་བའི་གཞུང་ནང་ནས་ག་འདྲས་གསུངས་ཡོད་རེད། རྗེས་འཇུག་ཡི་གེ་10་པོ་ཡི། བཞི་པ་དགུ་པ་ལ་10་པ། སྦྱར་བ་འབྱུང་ཁུངས་ས་ཡིན་ཏེ། དགར་དང་སྡུད་པའང་དེ་བཞིན་ཡིན་ཅེས། དེ་བཞིན་ནོ་ཟེར་ཡ་ཡོད་རེད། དེ་བཞིན་ཡིན་ཅེས་འདུག་ཅེས་ཚིག་རིགས་མི་འདྲ་བ་ཡོད་རེད། ད་གང་ལྟར་སུམ་ཅུ་པའི་གཞུང་ནང་ལ་ཡ་དེ་ཤོ་ལོ་ཀ་གཅིག་དེ་གི་འབྱུང་ཁུངས་བཤད་ཀྱི་ཡོད་རེད། འབྱུང་ཁུངས་ག་འདྲས་བཤད་པ་རེད་ཟེར་ན། ཐོག་མར་འབྱུང་ཁུངས་ཟེར་ཡ་ནང་དོན་དེ་བསྟན་པར་བྱེད་མཁན་གྱི་ལས་ཀ་བྱེད་མཁན་དེ་མ་སོང་། ཕྲད་ག་འདྲས་སྦྱོར་བ་རེད། ཡི་གེ་ག་འདྲས་སྦྱོར་བ་རེད་ཅེས་ལབ་ཡིན་ན། ཡི་གེ་དེ་འདྲས་སྦྱོར་བ་རེད་ཅེས་ངོ་སྤྲོད་གནང་ཡ་ལ། འབྱུང་ཁུངས་ཀྱི་ཡི་གེ་དེ་ག་འདྲས་ཡོད་རེད་ཟེར་ན། རྗེས་འཇུག་ཡི་གེ་10་པོ་ཡི། རྗེས་འཇུག་ཡི་གེ་10་པོའི་ནང་གི་ཟེར་ཡ་ཚོད་དེ་རེད། རྗེས་འཇུག་ཡི་གེ་10་པོ་ཡི་ཟེར་དུས་རྗེས་འཇུག་ཡི་གེ་10་ཡོད་པ་དེའི་ནང་གི་ཟེར་ཡ་ཚོད་དེ་ལ། ཨ་ནི་རྗེས་འཇུག་ཡི་གེ་10་པོ་ཡི། དེའི་ནང་གི་བཞི་པ་དང་དགུ་པ་ཟེར་ལབ་རོགས། རྗེས་འཇུག་ཡི་གེ་མི་གའི་ཤོད་ལ་མར་བྲིས་བཞག་པ། རྗེས་འཇུག་ཡི་གེ་10འི་ནང་གི་ཨ་ནི་བཞི་པ་དང་ཨ་ནི་དགུ་པ་དེ་གཉིས་རེད་ད་རོགས། བཞི་པ་ན་དང་ཨ་ནི་དགུ་པ་ལ་ཟེར་ཡ་དེ་གསུང་གི་ཡོད་རེད་ད། བཞི་པ་དགུ་པ་ཞེས་བྱས། རྗེས་འཇུག་ན་དང་རྗེས་འཇུག་ལ། ལ་ཟེར་གྱི་ཡོད་རེད། བཞི་པ་དང་དགུ་པ་གཉིས་ལ་10་པ་སྦྱར་གསུངས་འདུག་ཨང་། 10་པ་དེ་ཡང་རྗེས་འཇུག་10་པ་སྦྱར་རེད། ད་སྦྱར་ཡ་འདི་སྦྱར་དགོས་པ་རེད་ད། ད་འདི་སྦྱར་དགོས་དུས་སྒོ་ནས་རྗེས་འཇུག་དགུ་པ་ལ་ལ་ཡ་རྗེས་འཇུག་10་པ་ས་བྱས་པའི་གི་ལ་ས་ལས་ཆགས་ཀྱི་རེད་བ། རྗེས་འཇུག་བཞི་པ་ན་ལ་ཡ། རྗེས་འཇུག་བཞི་པ་ན་ལ་ཡ་རྗེས་འཇུག་10་པ་ས་ཅིག་སྦྱར་བས་ན་ས་ནས་ཅེས་ཕྲད་འགྲོ་གི་རེད་བ། བྱས་ཙང་ད་ལྟ་འདི་ཁ་ཐུག་ནས་ཨ་ནི་འབྱུང་ཁུངས་ཟེར་ཡ་གི་ནང་དོན་དེ་བསྟན་པར་བྱེད་མཁན་གྱི་ཕྲད་ཡི་གེ་དེ་ག་རེ་ཡིན་མིན་ཅིག་བཟོ་སྟངས་དང་ཆགས་སྟངས་དང་གྲུབ་སྟངས་དེ་གསུངས་པ་རེད། བཞི་པ་དང་དགུ་པ་གཉིས་ལ་ཡ་ཨ་ནི་རྗེས་འཇུག་ཡི་གེ་10་པ་དེ་སྦྱར་ཤོག་འདི་སྦྱར་བས་ན་ཡི་གེ་ག་འདྲ་ཆགས་ཀྱི་རེད། ན་ས་ནས་དང་ལ་ས་ལས་ཟེར་ཡ་ཅིག་ཡའི་ཕྲད་ཅིག་གྲུབ་པ་རེད། ད་དེ་གཉིས་ཀྱི་ནང་དོན་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་འབྱུང་ཁུངས་དོན་སྟོན་པར་བྱེད་པའི་གི་ས་མིག་རེད་ཅེས། འབྱུང་ཁུངས་དོན་སྟོན་པའི་གི་ས་མིག་ཆགས་པ་རེད། འབྱུང་ཁུངས་ཟེར་ཡ། དེ་ཙམ་དུ་མ་ཟད་ན་ས་ནས་དང་ལ་ས་ལས་གཉིས་ཀྱིས་ཨ་ནི་དགར་བ་དང་སྡུད་པའི་དོན་ཡང་ཨ་ནི་དེ་གཉིས་ཀྱིས་བསྟན་གྱི་རེད་ཅེས་གསུངས་པ་རེད། དགར་དང་སྡུད་པའང་དེ་བཞིན་ཡིན་ཟེར་གྱི། དགར་དང་སྡུད་པའི་དོན་བསྟན་པ་ལ་ན་ས་ནས་དང་ལ་ས་ལས་དེ་བཞིན་ཨ་ནི་བསྟན་པ་ཡིན་ཞེས་གསུངས་ན། ད་ད་ག་ནང་བཞིན་སུམ་ཅུ་པའི་གཞུང་ན་ཡོད་པའི་ཚིག་དེ་དེ་རེད། ཚིག་དེ་ནང་དོན་ཐུགས་ལ་ངེས་པ་གནང་རྗེས་ཨ་ནི་སུམ་ཅུ་པའི་གཞུང་གི་སྙིང་དོན་ད་ལེགས་བཤད་ལྗོན་དབང་ནང་ལ་ཡ་ན་བབ་ཡ་འདི་ག་རེ་བབ་ཡོད་རེད་ཟེར་ན་ན་ས་ལས་དང་ན་ས་ནས་དང་ལ་ས་ལས་གཉིས་བབ་བསྡད་ཡོད་རེད་ད། དུ་བ་ནང་དོན་སྙིང་པོ་དང་ན་ས་ནས་དང་ལ་ས་ལས། ཨ་ནི་ལེགས་བཤད་ལྗོན་དབང་ནང་ལ་ཡང་ནས་ལས་ཟེར་ཡ་དེ། ནས་ལས་འབྱུང་ཁུངས་རེད་ཟེར་དེ་གསུངས་པ་ཞེས་པ་ནང་བཞིན་བྱས་ན་སྦྱར་བ་ཡིན་ན་ན་ས་ནས་དང་ལ་ས་ལས་གྲུབ་ཀྱི་རེད། དེའི་འབྱུང་ཁུངས་དོན་སྟོན་པར་བྱེད་ཀྱི་རེད་ཅེས་གསུངས་བྱས་ནས་ལས་འབྱུང་ཁུངས་རེད་ད། དེ་ཙམ་དུ་མ་ཟད་དགར་བ་དང་སྡུད་པའང་དོན་བསྟན་གྱི་རེད་ཅེས་གསུངས་ཡོད་དུས་སྒོ་ནས་དགར་སྡུད་དེ་ཅེས་གསུངས་ལ་དགར་སྡུད་ཅེས་གཉིས་ཀ་དེ་གསུངས་གནང་གི་འདུག་དགར་སྡུད་ཅེས་བྱས། དགར་སྡུད། གང་ལྟར་ན་ས་ནས་ད་ལེགས་བཤད་ལྗོན་དབང་ནང་ལ་ན་ས་ནས་དང་ལ་ས་ལས་གཉིས་འབྱུང་ཁུངས་ཀྱི་དོན་སྟོན་པར་བྱེད་མཁན་གྱི་ཕྲད་རེད། འབྱུང་ཁུངས་ཙམ་དུ་མ་ཟད་དགར་བ་དང་སྡུད་པའི་གི་དོན་བསྟན་པ་ལ་ཡང་ན་ས་ནས་དང་ལ་ས་ལས་གཉིས་བེད་སྤྱོད་གཏོང་གི་རེད་ཅེས་གསུངས་པ་རེད། ནས་ལས་འབྱུང་ཁུངས་དགར་སྡུད་དོན་བསྟན་པར་བྱེད་ཀྱི་རེད། ད་འགྲེང་བུ་དེ་ཟེར་དུས་སྒོ་ནས་ནས་ལས་འབྱུང་ཁུངས་ཡིན་པ་ཙམ་དུ་མ་ཟད་དགར་བ་དང་སྡུད་པའི་དོན་བསྟན་གྱི་རེད། དེ་ཙམ་དུ་མ་ཟད་ད་དུང་ངས་ནས་ལས་གཉིས་ཀྱི་ཕ་གིའི་ནང་དོན་དུ་མ་སོང་བརྗོད་བྱ་དེ་སྐད་ཆ་དེ་མ་སོང་བཤད་ཚར་མེད། ད་དུང་སྐད་ཆ་བཤད་རྒྱུ་ལྷག་བསྡད་ཡོད་ཟེར་ཡ། ནས་ལས་གཉིས་ཀྱི་བྱེད་ལས་དུ་མ་སོང་། ནས་ལས་གཉིས་སྐོར་སྐད་ཆ་བཤད་ཡ་མ་རྫོགས་པ་ལྷག་ཡོད་རེད་ཟེར་ཡ་གི་ཨ་ནི་ནང་དོན་དེ་གསལ་བར་བྱེད་ཡ་ལ་ལྷག་བཅས་ཕྲད་ད་འགྲེང་བུ་དེ་བྲིས་ཡོད་རེད། འདི་བྲིས་ཡོང་དུས་ཨ་ལས་ད་ད་དུང་ནས་ལས་གཉིས་ཀྱི་སྐོར་ད་དུང་ཚར་མི་འདུག་ཚར་མི་འདུག་ད་དུང་ནས་ལས་གཉིས་སྐོར་ལ་ཡང་ག་རེ་བཤད་རྒྱུ་ཡོད་དང་བསམ་ཡོང་དུས་སྒོ་ནས་འབྱུང་ཁུངས་དངོས་ལ་གང་སྦྱར་འཐུས། འབྱུང་ཁུངས་དངོས་ཡིན་པས་ན་ན་ས་ནས་དང་ལ་ས་ལས་གཉིས་ག་རེ་སྦྱར་བས་ནས་འགྲིག་གི་རེད་ཅེས་གསུང་གི་རེད། འབྱུང་ཁུངས་དངོས་ལ་གང་སྦྱར་འཐུས་ཅེས། འབྱུང་ཁུངས་དངོས་ཡིན་ན། དེ་བྲིས་ན་མ་འདི་ནང་རུ་མེད་འགྲོ་བསམ་ཟེར། འབྱུང་ཁུངས་དངོས་ཀྱི་དོན་ཅན་ལ་གང་སྦྱར་ཡང་འཐུས། ན་ས་ནས་དང་ལ་ས་ལས་ག་རེ་སྦྱར་བས་ནས་ལས་འགྲིག་གི་རེད། ཟེར། འགྲིག་པ་དང་འཐུས་པ་དང་རེད་དང་གཅིག་པ་རེད་དང་། ག་རེ་སྦྱར་བས་ནས་འགྲིག་གི་རེད་ཅེས་གསུངས་པ་རེད། འོ་ན་ཁོ་རང་གཉིས་ལ་ཡང་ནས་ལས་གཉིས་ཀྱི་འཇུག་ཡུལ་གྱི་ཁྱད་པར་ག་རེ་ག་རེ་ཡོད་རེད་ཅེས་ཞུས་པས་ན། རིགས་མཐུན་དགར་དགོས་ཀྱི་ཡོད་ན་དགར་བའི་སྐབས་ལ་ཡང་། དགར་ཚུལ་དེ་ལ་ཡང་ཨ་ནི་རིགས་མཐུན་དགར་བ་ཅིག་དང་རིགས་མི་མཐུན་པ་དགར་བ་ཅེས་གཉིས་ཕྱེ་དགོས་པ་རེད། ད་ལྟ་ཚིག་རིས་གཞིར་བཟུང་ཅིག་མར་འགྲོ་དགོས་དང་སོ་སོ་སོ་གི་སྡེ་ཚན་ནང་དོན་དུ་མར་ཞུ་དགོས་ཞུ་བྱས། དགར་བ་ལ་ཡང་རིགས་མཐུན་དགར་བ་ཟེར་ཡ་ཅིག་དང་རིགས་མི་མཐུན་པ་དགར་བ་ཟེར་གཉིས་ཡོད་རེད། རིགས་མཐུན་དགར་བའི་སྐབས་ལ་ཡང་ནས་ལས་གཉིས་ནང་ནས་ལ་ས་ལས་ན་ས་ནས་བེད་སྤྱོད་བཏང་ཡ་རེད། རིགས་མཐུན་པ་དམིགས་སུ་བཀར་ནས་སྐད་ཆ་བཤད་པའི་ཁ་ཐུག་ན་ས་ནས་བྲིས་དགོས་རེད། རིགས་མཐུན་དགར་དགོས་ཀྱི་ཡོད་ན་ན་ས་ནས་བེད་སྤྱོད་གཏོང་། རིགས་མི་མཐུན་པ་དགར་དགོས་ཀྱི་ཡོད་ན་རིགས་མི་མཐུན་པ་དགར་བའི་ཨ་ནི་བི་ཀའི་བརྗོད་པ་དུ་མ་སོགས་སྐད་ཆ་བཤད་དགོས་ཀྱི་ཡོད་ན་ལ་ས་ལས་བྲིས་ཡ་རེད་ཅེས་གསུངས་གནང་གི་ཡོད་རེད་ད། རིགས་མཐུན་དགར་བ་ལ་ནས་དང་རིགས་མི་མཐུན་པ་དགར་བ་ལ་ལ་ས་ལས་བེད་སྤྱོད་གཏོང་ཤོག་ཅེས་གསུངས་གནང་གི་ཡོད་རེད། མཁྱེན་བྱུང་ང་། རིགས་མཐུན་དགར་ནས་མི་མཐུན་ལས་འདུག་སེ་རེད། ཨ་ནི་སྡུད་པ་ཟེར་ཡ་ཞོར་ཨ། སྡུད་པ་ལ་ན་ས་ནས་དང་ལ་ས་ལས་གཉིས་ག་རེ་བེད་སྤྱོད་བཏང་བ་དགོས་ཀྱི་ཡོད་དང་ཅེས་ཞུས་པས་ན། སྡུད་ལ་ཅེས། སྡུད་པའི་དོན་སྟོན་པ་ལ་ཨ་ནི་ནས་ལས་གཉིས་ནང་ནས་ནས་སྒྲ་ཁོ་ན་འཇུག་པ་ཡིན། ནས་སྒྲ་གཅིག་པོ། ཁོ་ན་ཟེར་ཡ་གཅིག་པོ་དང་རྐྱང་པ་དང་དེ་འདྲ་ཞིག་ལ་གོ་དགོས་རེད་བ། ནས་སྒྲ་ཁོ་ན་འཇུག་པ་ཡིན་ཟེར། སྡུད་པའི་དོན་སྟོན་པ་ལ་ནས་སྒྲ་ཁོ་ན་འཇུག་པ་ཡིན་ཟེར། ད་ལེགས་བཤད་ལྗོན་ནང་ལ་ཡང་གསལ་ཁ་དུ་མ་སོང་ཅིག་ཏོག་ཙམ་ཅིག་འདུག་གསུངས་གནང་རེད། ནས་ལས་གཉིས་པའི་གི་འཇུག་ཡུལ་གྱི་ཁྱད་པར་དུ་མ་སོང་ཏོག་ཏོག་ཅིག་གསུངས་གནང་རེད། འོ་ཡང་ད་རྩ་བའི་ཚིག་རིས་དོན་ནི་ངོ་འཕྲོད་པ་བྱས་ཀྱང་ལེགས་བཤད་ལྗོན་དབང་ནང་ནས་གསུངས་བཞག་པ་དེ་ཕ་གིའི་ཁྱེད་རང་ཚོ་ཐུགས་ལ་ཡང་ངེས་པ་གནང་། གཞི་ནས་ད་ཨ་ནི་འབྱུང་ཁུངས་ཟེར་ཡ་ད་ཁོ་རང་གི་ནང་དོན་ཞུ་ཡ་ཅིག་དང་དགར་བ་ཟེར་ཡ་ནང་དོན་ཞུ་ཡ་ཅིག་དང་སྡུད་པ་ཟེར་ཡ་དེ་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་མེད། དེ་ཚོ་གསུམ་གྱི་གནས་སྟངས་ག་འདྲ་ཅིག་ཆགས་ཀྱི་ཡོད་མེད་མར་ཞུ་ཡ་ཅིག་རེད།